ཨོ་ཊོ་མ་རེད་ད། ཉི་མ་སེ་ཀལ་རིག་ཤག་སྒོར་མོ་5། ཉི་མ་ཉི་མ། མི་ཡོད་མང་པོ་འདུག་མི་ཡོད་མང་པོ་ཤག་མི་ཡོད་མང་པོ་འདུག་རྒྱ་གར་བ་ཉོ་ཆ་རྒྱག་ལྷ་ས་མར་ཀེཊ། ལྷ་སའི་ཁྲོམ་སེ་ཁང་། རྒྱ་གར་ཅ་ལག་དེ་ལུས། གནམ་གཤིས་ཡག་པོ་བསྟན་ན། གནམ་གཤིས་དགུན་ཁ་ཡག་པོ་བསྟན་ན་མཐོང་ཡག་པོ་ཕོག་ར། རེད། དེ་དགོན་པ་རྩ་ལ་ཀོ་སོ་གོ་ར་བཙོང་ས་དེ་རེད། ད་འོ་དེ། ཨ་ཕོ་ཆེན་པོ་དེ་འདྲ་ཆེན་པོ་དང་རེད། ཨང་དེ་ད་སྔས་མ་ནས་ཡོད་དེ། དེ་སང་དགོན་ས། རེ་ཟོ་པོ་རོ་རེ། ད་དེ་དགོན་པ་ར། ལ་དྭགས་དགོན་པ་ར་པ་ལ། ང་ད་དེ་ཡོད་ཆེན་པོ་མཐོང་འདུག་ད་ཆུང་ཆུང་ཡོད་མཐོང་འདུག་ནང་ལོགས་འཛུལ་ར། འོ་དེ་ཧ་ལ། དབུ་བླ་རིན་པོ་ཆེ་གི་སྐུ་འདྲ་ཅིག་རེད་ཤག་སྔས་མ་དེ་ལ་མགྲོན་ཁང་ལ་ས་ཡོད་རེད། མགྲོན་ཁང་ར། སྔས་མ་མགྲོན་ཁང་ལ་བསྡད་མྱོང་ཡོད་ད། ད་མི་མང་པོ། མ་ཎི་ལག་འཁོར། དེ་ཚོ་བཟོ་བཅོས་རྒྱག་བསྡད་ཤག་དེ་ཚོ་དེ་གཙང་མ་གཙང་མ་ཆགས་ད། དེ་ད་ད། དེ་ལ་ར་རང་ཞིག་ག་རེ་ཉོས་ཡིན། སུ་ཉོས་ཡིན་ན། དེ་མ་སྔས་མ་ནས་འདིར་ད་འདི་རང་འཇགས་རེད་ཤག་བཟོ་བཅོས་ཡོད་རྒྱ་མི་འདུག་རང་འཇགས་འགྲོ་རེད་ཤག་སྔས་མ་ནས་འདིར། དེ་རྒྱབ། དེ་གི་སྤོ་ལགས་ཅིག་ངེས་ཚིག་རྒྱག་གི་ཤག་སྟོན་པ་ཤཱཀྱ་ཐུབ་པ། འགྱུར་བ་དེ་དོ་རང་འཇགས་རེད་པ་ལ། དེ་མི་འདུག་རང་འཇགས་རེད། ཟུར་དུ་ཕྱིན། ཟུར་དུ་ཕྱིན་ནས། དོ་མ་དོན་ར། ཨ་ཁུ་ཟ་ལ་འགྲོ་ར། ཨ་ཁུ་གི་ཁྲོམ་ས། དེ་ནས་དགོན་པ་ནས་མར་ཡོད། དེ་ནས་དེ་སྔས་མ་ང་ཚོ་མགྲོན་ཁང་དབྱར་དུས་ཁང་པ་དེ་འདྲ་བྱས། དེ་ད་ལྟའི་མགྲོན་ཁང་རང་འཇགས་ཤིག་ཁོང་ད་དེ་མི་ལྷམ་དེ་འདྲ་ཕུད་དང་། དེ་རིང་ཁྱེད་རང་ནི་མི་དེ་མང་ང་ཡོད་པའི་ཁུལ་ཡིན་ས་རེད། གཟའ་སྤེན་པ་ར། དེ་ནས་ཨེམ་ཊི་དང་བརྩིས་ན་ད་དེ་ལ་མི་རྦད་ཉུང་བ་འདུག་མི་ཡོད་ཉུང་ཉུང་ཞིག་གཙོ་བོ་དེ། དགོན་པ་འདི་རོགས་ད་ད་ལྟ་འདི་ནང་ལོགས་ལ་མགྲོན་ཁང་གླ་ཡ་དང་གཡས་གཡོན་ཚང་མ་ལ་དྭགས་རེད་ད། ནི་ལ་དྭགས་སྟོན་རེད་ད། ལ་དྭགས་རེད། ཉེ་བ་ང་ཧ་གོ་བ་མ་རེད། བོད་ཡ་བོད་ཡ་ད་གདོང་རེ་དེ་ས་གདོང་རེ་བསམ་གྱི་ཡོད་ནི། བུད་བུད་བུད་ལ་བ་ར། ཡིན་གྱི་བོད་རེད་དོ། བོད་བི་ཧར་ར་མུ་དེ་འདྲ་མར་དུ་དེ་ལོ། ང་འགྲོ་བསམ་ནི་ག་ཚོད་ཡོད་དམ། དེ་ཚོ་ཁྲོམ་ས་ཞིག་འདི་ནང་ལོགས་ལ་རེད། འདི་ནང་ལོགས་ལ་ཟ་ཁང་ཞིག་ཡོད་ར་པ་ལ། དགོན་པ་ཟ་ཁང་ཞིག་ཐུག་པ་ཞིམ་པོ་ར་འོ་དེ་ལ། ལྟ་ཤོག་ས། ཕྱི་ཟ་ཡང་ད་ལྟ་ཁོ་ཚོ་སོང་། ཁོ་ཚོ་མིང་ཙམ་ཚོགས་པ་བཟོས་ར། དེ་ཚོང་ཞིམ་པོ། ཁ་ལག་ང་ནི་སྐར་མ་15་འགྲོ་ས་སོ། ཁ་ལག་ལེན་མི་འདུག་དེ་གྲོད་ཁོག་ཞུ་འདུག་དེ་རིང་འདི་ཁ་ལག་ད་ཆུ་ཚོད་1་འགྲོ་རུ་འདུག་ཁ་ལག་ལེན་མི་འདུག་བས། ཁ་ལག་ལེན་མི་འདུག་དེ་བཙོང་སྤྲད་ཟེར་བཙོང་ས་འདིར་ཞིག་ངས་བསྟན་འོང་ད། འདི་བཙོང་དེ་ཆུ་ཚོད་ཡོད་ཕྱེད་ཀ་གཅིག་སྐད་ལ་སླེབས་ཟེར་ཡ། བཙོང་ཟ་ར་སི་ཏི་ཏག་ཏག་བཟོས་ར་ལོ་བཏང་ཡ་ཟེར་པ་ལ་ང་རྗེས་དེ་ཁ་ས། ཅི་ཀེན་བི་རི་ཡ་ནི། ད་བི་རི་ཡ་ནི་སླེབས་སོང་། བི་རི་ཡ་ནི་ཟ་ཡིན། མ་ལེ། ཨ་ལ་ཞིམ་པོ་འདུག་པ་ལ། གསུང་ཆོས་ཉན་གོ་རེད་ཡ། འོ་འདི། འདི་ཅིག་པི་མ་ད་གོ་འགྲོ་ནས་འདི་ཉིན་འདི་རེད། འོ་འདི་ཉིན་འདི་ནས་སྐྱུར་འདུག་ལ། འདི་ཟ་ར། ཞིམ་པོ་ཞིམ་པོ་འདུག་ང་ལ། ད་ར་ཇིབ་ཅོག་གི་སེན་ཊྲལ་པཱརྐ་ལ་སླེབས་རེད། སེན་ཊྲལ་པཱརྐ། སེན་ཊྲལ་པཱརྐ་རང་རེད། གྲོགས་པོ་གྲོགས་མོ་ཐུག་མཁན་འདུག་དགའ་བོ་དགའ་མོ་ཐུག་མཁན་འདུག་ནང་མི་ཐུག་མཁན་འདུག་ཕྲུ་གུ་ཐུག་མཁན་འདུག་སྐུ་པར་སྒྲོན་མཁན་འདུག་སྟེ། སྐུ་པར་སྒྲོན་མཁན། ད་དེ་ལ་དེ་གནམ་སྔོ་ཐིང་ཐིང་འགྲོ་མཐོང་ཡ་འདུག་དེ་ལ། ཨེམ་ཊི་ལ་ད་སྔོ་ཐིང་ཐིང་ཞིག་ད་མཐོང་ཡ་མི་འདུག་རེད། བུ་མོ་ཞིག་སྐྱེས་སྐར་བཏང་འགྲོ་འདུག་སྐྱེས་སྐར་བཏང་། ར། ཨ་པ་ལ་ཁ་ར་མི་སེན་ཊྲལ་པཱརྐ་ལ་འཆམ་འཆམ་སླེབས་དེ་རེད། འོ་དེ་ལ། བརྩེ་དུང་གི་ཞགས་པའི་ནང་ཚུད་ཚར་ཤག་དེ་བརྩེ་དུང་འཁྲབ་མཁན་དེ་ཚོ་དེ་གའི་ནང་དེ་འཁྲབ་མཁན་དེ་ཚོ། ཆེད་ལས་ཡོད་ལ། ཆེད་ལས་སྐྱེ་མེད་ཧོ། པཱརྐ་ནང་ལོགས་ལ་འཁྱམས་ཚར་རེད། ད་པ་ལ་སྔས་མ་ལོ་ར་ག་ཚོད་སྔས་ལ་ལམ་པས་པ་ལ། ལོ་ག་ཚོད་སྔས་ལ་དེ་སླེབས་ལམ་པས། ཁོ་ལ་ཚོ་ལོ་15། ལོ་15སྔས་ལ་སླེབས་ཡིན་ས་དེ་རིང་དེ་དུག་ལོག་རྐྱང་རྐྱང་བཙོང་ས་གི་ཁྲོམ་ར་འབྱོར་རེད་ལ། ད་དེ་ཚེ་ག་འགྲོ་ཡ་པ་ལ་ང་རང་ཡིན། ད་དེ་སེན་ཊྲལ་པཱརྐ་གི་ར་བ་ཕྱི་ལོགས་ཀྱི་ར་བ་ཚང་མ་སྐོར་ར་རྒྱག་ས་ཡིན་ར། ད་འགྲོ་འདོད་པ། འཆམ་འཆམ་ཞིམ་པོ་ཡག་པོ་ཆགས་ཡིན་ར། ད་དེ་པ་ལི་ཀ་བ་ཛར། པ་ལི་ཀ་གཟའ་ཉི་མ་ཁྲོམ་ཁ། ཊེ་ཊུ་འབྲི་ཡིན་པ་ལ་ལྟ་ས་ར། བུ་ད་ཊེ་ཊུ་རྒྱག་འོ་ལ་སྐད། ཅོག་ར་ཇིབ་ཅོག་གི་ས་ལ་འདི་ས། པ་ལི་ཀ་བ་ཛར། གཟའ་ཉི་མ་ར་མི་ལུས་དེ་ཤ། ནང་ལོགས་སྐྱིད་པོ་མི་འདུག་འདི་ཚ་ཚ་ཚ་འགྲོ་ཡ། ད་དེ་ད་དེ་ཁུ་ཅིག་ཅིག་འདུག་गर्मा गर्म चाय के साथ। བ་ན་ར་སི་ཇ་དེ། ཧ་ནུ་མཱན་མན་དིར་ལ་སྤྲེའུ་ལུང་པ་གང་མཐོང་ཡོད་འདུག་སྤྲེའུ་ཡ་ཙ་ཙ་འདུག་ར། ཁ་པར་འཕྲོ་དང་ལྟད་མོ་ཡོད་རེད་ནི། དེ། ཚོགས་འདུ་གྲོལ་ཡོད་ཟེར་ལྟ་ཁོང་ཚང་མ།